ལྕང་སྐྱ་ངག་དབང་མཆོག་ལྡན་ལ་ཡ་བདེ་མཆོག་བཀའ་བབས་པ་ཡིན་པ་རེད། བྱས་ནས་ད་ལྕང་སྐྱ་ངག་དབང་མཆོག་ལྡན་བདེ་མཆོག་ཐུན་མོང་ཡིན་པ་རེད་ཤག་ཁོང་གིས་ད་བདེ་མཆོག་འདི་དྲིལ་བུ་ཕྱི་དཀྱིལ་གྱི་དབང་ཆོག་དེ་ཚོ་གྲས་གཅིག་མཛད། དབང་ཆོག་རེད་པས་ཅིག་ཁ་སང་མ་རེད། དབང་ཆོག་མིན་པ་ཡིན་པ་རེད། ད་བདེ་མཆོག་དྲིལ་བུ་ཕྱི་དཀྱིལ་གྱི་སྒྲུབ་ཐབས་ཅིག་བྱས། ད་ག་ནང་བཞིན་གྱི་ལུས་དཀྱིལ་གྱི་ད་སྒྲུབ་ཐབས། ཨ་ནི་དབང་ཆོག་ཨ་ནི་དབང་བཤད་པིག་པིག་ཞིག་འདུག་འདི་བྱས། འོ་དེ་ཚོ་མཛད་བྱས། ད་ག་འདྲ་མིན་བདེ་མཆོག་འཁོར་ལོ་སྡོམ་པའི་རྣལ་འབྱོར་པ་ཆགས་བསྡད་ཡོད་རེད། ད་དེའི་ཡང་སྲིད་ཨ་ནི་ལྕང་སྐྱ་རོལ་པའི་རྡོ་རྗེ་ད་འཁོར་ལོ་སྡོམ་པའི་རྣལ་འབྱོར་པ་ཐུན་མོང་མ་ཡིན་པ་ཞིག་ཡིན་པ་རེད། བདེ་མཆོག་ཡབ་བཀའ་ཡུམ་བཀའ་གཉིས་ཀའི་ནི་ད་ག་འདྲ་ཅིག་རྣལ་འབྱོར་ཉམས་བཞེས་གནང་ནས་ཐུན་མོང་མ་ཡིན་པ་ཆགས་བསྡད་ཀྱི་ཡོད་རེད། ད་དེ་དག་ནས་མར་ཉེ་བར་བརྒྱུད་དེ་ད་དུས་ཕྱིས་ཆ་བཞག་ན་ཨ་ནི་རྗེ་ཕ་བོང་ཁ་རིན་པོ་ཆེ་བདེ་ཆེན་སྙིང་པོ་འཁོར་ལོ་སྡོམ་པའི་རྣལ་འབྱོར་པ་ཆེན་པོ་རེད། ད་དེ་མི་ད་མི་ག་སོགས་པའི་སྲས་ཀྱི་ཐུ་བོ་མ་གཞི་ཛག་ཏུ་ཡག་དེ་ཡིན་ནའི་ད་ཁྲི་བྱང་རིན་པོ་ཆེ་གཙོ་བོ་རེད། དེ་ཁྲི་བྱང་རིན་པོ་ཆེ་ད་འཁོར་ལོ་སྡོམ་པ་ཡབ་བཀའ་ཡུམ་བཀའི་དངོས་གནས་ཅིག་ད་ཆོས་བདག་ནང་བཞིན་རེད། བསྟན་པའི་བདག་པོ་རེད། ངས་ནམ་རྒྱུན་རྟག་པར་ཞུ་བསྡད་དེ། ད་ཁྱེད་ཚོ་མང་པོ་ཅིག་གསན་ཡོད་རེད་པ། ཅིག་དངོས་གནས་རང་ད་དེ་རེད། མི་བླ་མ་གོང་མ་དེ་གི་གསུང་ལ་ང་ཚོས་མཇལ་ན་ཤེས་ཡ་རེད། དངོས་གནས་ཅིག་ད་ལམ་རིམ་བློ་སྦྱོང་གི་བསྟན་པའི་བདག་པོ། ཨ་ནི་འཁོར་ལོ་སྡོམ་པ་ཡབ་བཀའ་ཡུམ་བཀའི་ད་བསྟན་པའི་བདག་པོ་རེད། དངོས་གནས་རང་བླ་མ་པའི་མཚན་ཉིད་ཚང་རེད། ད་ས་མཛད་ཡ་དེ་དོལ་རྒྱལ་གྱི་ས་མཛད་དེ་ཡོད་རེད་མ་གཏོགས་བླ་མ་མཚན་ཉིད་ཚང་རེད། ས་དེ་འདྲ་ཡིན་དུས་ཡང་ང་རང་ཚོས་མ་གཞི་ད་ལྟོས་ནས་གྲུབ་པ་ཞེ་དྲག་རེད་མ་གཏོགས་ལྟོས་ས་སོ་སོ་ལ་ལྟོས་ནས་ཨ་ནི་སྐབས་རེ་ཤེས་རབ་ལ་བཞག་དགོས་ཡ། སྐབས་རེ་ཐབས་ལ་བཞག་དགོས་ཡ་དེ་འདྲ་ཡོང་གི་ཡོད་རེད་པ། ད་འདི་ནང་བཞིན་བྱས་བྱས་ཡ་དོལ་རྒྱལ་གྱི་གནས་ཚུལ་གྱི་ཆ་ནས་དུས་ཀྱི་ཕ་བོང་ཁ་རིན་པོ་ཆེ་ནོར་གནང་བསྡད་ཡོད་རེད། དུས་ཁྲི་བྱང་རིན་པོ་ཆེ་ནོར་གནང་བསྡད་ཡོད་རེད། སྤྱིར་ནོར་བ་ཙམ་མ་རེད། གང་ལྟར་སྐུ་ཚེ་མཛད་འཕྲིན་ལ་གནོད་བསྡད་ཡོད་རེད། ད་ཡང་དེ་འདྲ་ཅིག་ནོར་འཁྲུལ་རུ་གསལ་བོར་བས་དེ་འདྲ་ཅིག་ཡོད་པ་རྒྱུ་མཚན་དུ་བྱས་བྱས་མི་དུས་ཕ་བོང་ཁ་རིན་པོ་ཆེ་དང་ཨ་ནི་དུས་ཁྲི་བྱང་རིན་པོ་ཆེ་རྣམ་པ་གཉིས་ཡང་གཅིག་བས་ཏེ་ནོར་བའི་ཕྱོགས་ཤིག་ལ་བསྐྱལ་ཡིན་ན་རྩ་བ་ནས་ནོར་བ་རེད། བླ་མ་བསམ་གྱིས་མི་ཁྱབ་པ་རེད། ཡང་བླ་མ་བསམ་གྱིས་མི་ཁྱབ་པ་ཡིན་པའི་རྒྱུ་མཚན་དུ་བྱས་ཏེ་ཅི་མཛད་ལེགས་པར་མཐོང་བའི་མོས་གུས་སྒང་ལ་ཕྱིན་པ་ཡིན་ནའི་བསྟན་པ་སྤྱི་བཙན་གྱི་དབང་དུ་བྱས་ནས་ཕྱིན་པ་ཡིན་ན་འགྲིག་གི་ཡོད་མ་རེད། ད་དེ་འདྲ་ཡིན་དུས་དེ་མ་ད་འཕྲོས་བཤད་ད་རེད་དེ་འདི་གོ་ག་ད་ཞུ་དགོས་པ་ཞིག་རེད། ས་དེ་འདྲ་ཡིན་དུས་ད་དེར་དེ་འཁོར་ལོ་སྡོམ་པ་ཨ་ནི་དྲིལ་བུ་ལུས་དཀྱིལ་གྱི་ད་དབང་ཕུལ་བའི་ཁ་ཐུག་དེ། ད་ལྕང་སྐྱ་རིན་པོ་ཆེའི་ཡང་སྲིད་དེ་ཡོད་རེད། ང་རང་སྐལ་བ་བཟང་པོ་རུ་བྱུང་། ད་དངོས་གནས་བྱས་ན་དུས་ཕ་བོང་ཁ་རིན་པོ་ཆེའི་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་དེ་ཡོད་པ་ཡིན་ན་དཔེ་དགའ་བོ་ཡོད་རེད། ད་ཡིན་ནའི་ཁོ་རྐྱེན་ངན་གྱི་གཞན་དབང་དུ་ཕྱིན་ཚར་རེད། ད་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་བར་སྐབས་བ་འདི་ཡང་ཏོག་ཙམ་གནས་ཚུལ་གསར་པ་རེ་ལྷག་བྱུང་དུས་ཙང་ནས་གཅིག་བྱས་ན་མི་སྐྱབས་རྗེ་རིན་པོ་ཆེ་ནས་ཚུར་ཕེབས་བྱས། ད་དེ་ཡང་ད་དེ་རིང་ཨ་ནི་འཁོར་ལོ་སྡོམ་པ་དྲིལ་བུ་ལུས་དཀྱིལ་གྱི་དབང་དུ་ཁྲིད་དེ། གཅིག་བྱས་ན་མི་མ་འགྲིག་ལྷུན་གྲུབ་ཅིག་མི་ཡོང་ངས་བསམ་ནས་ཁོ་དེ་འདྲ་ཅིག་དྲན་དྲན་སོང་། ད་ཡིན་ནའི་ཡོང་ཡ་ཁག་པོ་རེད། ད་དེ་འདྲ་ཞིག་རེད། སྐྱབས་རྗེ་རིན་པོ་ཆེ་ཡང་སྲིད་རིན་པོ་ཆེ་བཀའ་གནང་འདུག་ག་བས་ད་དོལ་རྒྱལ་མི་བསྟེན་པ་གནང་ཡ་དེ་ཨ་ནི་སྐྱབས་རྗེ་སྐུ་གོང་མའི་ཐུན་མོང་མ་ཡིན་པའི་ཨ་ནི་དེ་ཡིན། རྣམ་ཐར་ཡིན་གསུངས་ཤག་དེ་རང་ད་མ་རེད། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཐུན་མོང་མ་ཡིན་པའི་རྣམ་ཐར་བརྩི་དགོས་བྱུང་ན་འཁོར་ལོ་སྡོམ་པ་ཡབ་བཀའ་ཡུམ་བཀའི་ད་ཉམས་བཞེས་དེ་ཡི་དེ་དང་ཡབ་བཀའ་ཡུམ་བཀའི་ཆོས་སྐོར་དེ་དང་ཨ་ནི་ལམ་རིམ་བློ་སྦྱོང་གི་གནད་དེ་ཡི་དེ་ད་ཐུན་མོང་མ་ཡིན་པའི་རྣམ་ཐར་རེད། ད་ཐུན་མོང་མ་ཡིན་པའི་ད་མཛད་པ་འདིའི་ཐོག་ནས་བསྐྱངས་ཡོད་རེད། ཨ་ནི་རྩོད་པ་ཅན་གྱི་དྲེགས་པ་ཅིག་བསྟེན་པ་གནང་ཡ་དེ་ཐུན་མོང་མ་ཡིན་པ་ད་ཕལ་ཆེར་ཁག་པོ་རེད། རེད་བ། ས་དེ་འདྲ་ཡིན་དུས་ད་གང་ལྟར་དེར་དེ་འདུག་དབང་དེ་ཞུ་ཡ་སྐལ་བ་བཟང་པོ་ཤར་བྱུང་། ཨ་ནི་དེ་ཟོང་རིན་པོ་ཆེ་ད་ཡང་སྲིད་དེ་ཕེབས་ཞུ་ཡ་རེད། ཟོང་རིན་པོ་ཆེ་སྐུ་གོང་མ་མཁས་པ་ཆེན་པོ་རེད། དངོས་གནས་དྲང་གནས་མདོ་སྔགས་ཅིག་གང་གི་ཐད་ལ་ཡིན་པ་ཡིན་ནའི་ཨ་ནི་ཆོ་ག་ཕྱག་ལེན་གང་གི་ཐད་ལ་ཡིན་པ་ཡིན་ན་ཡང་ཨ་ནི་མདོ་སྔགས་ཆོ་ག་ཕྱག་ལེན་གཏམ་རྒྱུད་ལོ་རྒྱུས་འོ་ད་གང་གི་ཐོག་ལ་ཡིན་པ་ཡིན་ན་ཡང་ཐོགས་པ་མེད་པ་ཅིག་རེད། ལྷག་པར་མཚན་ཉིད་ཀྱི་གཞུང་ཞེ་དྲག་ཡག་པོ་ཡོད་ས་རེད། ཨ་ནི་མཛོད་ཞེ་པོ་ཅིག་ཡག་པོ་ཡོད་རེད་ཟེར་འདུག་དེ་འདྲ་ཡོན་ཚུལ་ཞིག་གསུང་གི་ཡོན་ཚུལ་གླིང་རིན་པོ་ཆེ་གསུང་གི་ཟེར་བ་དེ་འདྲ་རེད། དངོས་གནས་ཅིག་གི་ད་བསམ་གྱིས་མི་ཁྱབ་པ་རེད། ཡང་ཁུར་ཁ་ཐུག་དཔལ་ལས་སྐྱག་རྫུན་འདྲ་མ་མཁྱེན་མཁན་ཞེ་དྲག་རེད། བྱས་བྱས། ད་ཡིན་ནའི་ཡང་ས་མཛད་མཁན་གཅིག་དེ་དོལ་རྒྱལ་ཡང་ཞེ་པོ་ཅིག་གཙོ་འདོན་ཞིག་གནང་ཁྱབ་སྤེལ་འདྲ་གནང་བྱས། ད་བོད་ལ་ད་ཞེ་དྲག་ཞེ་དྲག་གི་ག་ཟེར་དགོས་རེད། དེ་འདྲའི་གི་གོ་སྐབས་རྒྱ་ཆེ་ཙམ་བྱུང་ན་ཨ་ཡོད་དེ། གང་ལྟར་ཤར་རྩེ་མཁན་པོའི་ཁ་ཐུག་ལ་ཡ་མཁན་པོ་དགོངས་པ་ཐེབས་རེད། མཁན་པོ་ཆོས་གོས་ཤུགས་ཀྱིས་ཁེབས་རེད། བྱས་བོད་ལ་ད་ཤར་ཤར་དེ་ད་ཁམས་ཁུལ་དུ་བ་ཁྲིམས་ཁྲིམས་བྱུང་ཡོད་ན་མ་གཏོགས་ཤར་ཤར་མཛད་འཕྲིན་རྒྱས་ཙམ་བྱུང་ཨ་ཡོད་དེ། གང་ལྟར་རྒྱ་གར་ལ་ད་མི་མཛད་འཕྲིན་རྒྱས་ཡག་པོ་བྱུང་བ་རེད། སྐབས་རེ་མཛད་འཕྲིན་རྒྱས་པའི་ཞོར་ལ་ཨེ་ནི་ཆོས་ལུགས་འཐེན་འཁྱེར་གྱི་རྙོག་དྲ་དེ་བྱུང་དུ་ཡོད། ད་ནི་ཉེ་ཆར་ང་བོད་ཀྱི་ཨོ་རི་ས་ལ་དུས་ཙམ་ནས་ཁོ་ཚོ་རྙོག་དྲ་ཤ་བཤད་ཡ་འདུག་སྔ་མའི་ལོ་རྒྱུས་རྙོག་དྲ་ཚ་ཤོས་བཤད་ཡ་འདུག་སྔ་མོ་ལྷིང་འཇགས་པོ་ཞེ་དྲག་ཡོད། སྐྱབས་རྗེ་ཟོང་རིན་པོ་ཆེ་ཕེབས་བྱས་ཨེ་ནི་རྙོག་དྲ་ཆགས་ཟེར་མཁན་དེ་འདྲའི་ང་ཁ་ཤས་བྱུང་། དེ་འདྲ་བཤད་མཁན་ས་དེ་འདྲ་རེད། བེ་ལ་ཀོ་པི་ལ་དེ་བཞིན་དེ་ཚོ་བྱུང་བསྡད་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ས་ག་ད་མི་བླ་མ་བསམ་གྱིས་མི་ཁྱབ་པ་རེད་དེ། ཡང་དོལ་རྒྱལ་གྱི་ཐོག་ནས་ས་བཙལ་བསྡད་ཡོད་རེད། ཡིན་ནའི་ད་ལྟའི་ཡང་སྲིད་རིན་པོ་ཆེ་ད་སོ་སོ་མི་དགོངས་པ་ཁོ། ཨེ་ནི་ཅིག་རྒྱུ་མཚན་རུ་ད་དཔྱད་པ་གནང་བྱས་དེ་འདྲ་ཅིག་གི་ཐོག་ནས་ད་མི་སོ་སོའི་ལམ་རུ་ཁོ་ད་མི་བསྟན་པ་སྤྱི་དེ་དགོངས་པ་ཡག་པོ་བཞེས་མི་ང་ཚོ་རྒྱལ་བའི་དགོངས་པ་དང་མཐུན་པ་སུ་ལ་ཡིན་ནའི་ངོ་ལྐོག་ཟེར་བ་རེད། ད་ཅིག་གང་ལྟར་ཅིག་སྡུག་པོ་རུ་གནང་མ་དགོངས་ཅིག་ད་བྱས་ན་ཡག་ག་དགོངས་བྱས་རིན་པོ་ཆེ་ད་དེ་རིང་ག་ཞུ་རེད་མིན། སྤང་བླང་འདོར་ལེན་རུ་གཙང་མ་གནང་བྱས་བྱུང་སོང་། ཁ་སང་དེ་ཡ་བསྙེན་རྫོགས་སྒྲུབ་པ་ཡ་ཕེབས་པ་རེད། ཨེ་ངས་ཆེད་དུ་གཉེར་ནས་བསྙེན་རྫོགས་སྤྱི་བྱིངས་དུ་གྲུབ་ཚར་རེད། དེ་ནས་རིན་པོ་ཆེ་ལ་ཡང་བསྙེན་རྫོགས་ཟུར་དུ་ཕུལ་གྱི་ཆེད་མངགས་སྒྲུབ་བྱེད་ཐུགས་བྱས་པ་ཡིན། ཞེ་དྲག་དགའ་པོ་བྱུང་། དེ་ཞེས་ཞུ་གི་ཡིན། རིན་པོ་ཆེ་རང་དེ་དྲིན་ཆེ་གི་རེད། ལམ་ཁ་དེ་སྒང་ལ་ཕྱིན་པ་ཡིན་ན་དྲིན་ཆེ་གི་རེད། ད་ངས་ལོ་རྒྱུས་བཤད། རིན་པོ་ཆེ། སྔ་མོ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་དེ་ཞུ་དུས་ཙང་ནས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་དང་འདི་རིན་པོ་ཆེ་འདི་སྐུ་གོང་མ་ཀརྨ་པ་རིན་པོ་ཆེ་ཞེ་དྲག་ཐུགས་མཉེས་པོ་རེད། ཞལ་ཤོག་གནང་སྐུ་རྩེད་གནང་ཞེ་དྲག་རེད། ཞེ་དྲག་མཉེས་པོ་རེད། ཟེར་ཉིན་གཅིག་ཁྲི་བྱང་རིན་པོ་ཆེ་ད་ང་ཚོ་ཡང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 ་མཇལ་གྱི་ཡོད་རེད་པ། ཉིན་གཅིག་ཁྲི་བྱང་རིན་པོ་ཆེ་ཕེབས་ཀྱི་ཁ་ཐུག་དེ་ཨོ་ད་ཁ་སང་ཡིན་ཞིང་ཧོབ་ཁ་ལ་ཡ་ཀརྨ་པ་རིན་པོ་ཆེ་ཕེབས་བྱས་ང་བྲེལ་བ་ཞེ་པོ་ཞིག་བཏང་བྱུང་གསུངས་རེད། བྲེལ་ག་བཏང་ན་བྲེལ་ག་རེ་བྱུང་ན་བྱུང་ན་སོ་ཞེས་ཞུས་པས་ནི། ང་ཁ་སང་ཆོས་སྐྱོང་གི་ཟླ་གང་བཏང་གི་ཡོད། དོལ་རྒྱལ་གྱི་ཟླ་གང་བཏང་གི་ཡོད། མཆོད་པ་ཚོ་མར་བསྒྲིགས་བྱས་ཡོད་པས་ནི། ཧོབ་ཁ་ལ་ཀརྨ་པ་ཕེབས་ཀྱི་ཟེར་བྱས་ནི། ད་ཀརྨ་པ་རིན་པོ་ཆེ་དོལ་རྒྱལ་མཉེས་པོ་ཡོད་མ་རེད། བྱས་ཙང་ཀ་མཆོད་པ་དེ་དེ་མགྱོགས་པོ་མགྱོགས་པོ་བསྡུ་གསོག་བརྒྱབ་བྱས་བྲེལ་བ་ཞེ་པོ་ཞིག་བཏང་བྱུང་གསུངས་རེད། རི་བོ་དགེ་ལུགས་པའི་སྲུང་མ། དེ་རྙིང་མའི་བླ་མ་ཞིག་ཕེབས་པ་ཡིན་ནའི་ངོམ་ཆོག་ག་བཀའ་བརྒྱུད་པའི་བླ་མ་ཞིག་ཕེབས་པ་ཡིན་ནའི་ངོམ་ཆོག་ག་ས་སྐྱའི་བླ་མ་ཞིག་ཕེབས་པ་ཡིན་ནའི་ངོམ་ཆོག་ག་ཅིག་དགོས་ཀྱི་རེད་མ་གཏོགས། རི་བོ་དགེ་ལུགས་པའི་སྲུང་མ་ཟེར་ནས་བཀའ་བརྒྱུད་པའི་བླ་མ་ཞིག་ཕེབས་པའི་ཁ་ཐུག་ལ་ཡ་ཕར་གབ་སྦས་པ་གནང་དགོས་ཡ་བྱུང་ན་ཆོག་ས་མི་འདུག་ག་རྒྱལ་པོ་སྐུ་ལྔ་ཡིན་ན་སུ་གཅིག་ལ་སྦས་དགོས་མ་རེད། བཀའ་བརྒྱུད་པ་ལ་སྦས་དགོས་མ་རེད། མི་ཤེས་ཡ་འདི་རིན་པོ་ཆེ་སྐུ་གོང་མ་འདི་གིས་རྒྱལ་པོ་སྐུ་ལྔ་ཞེ་དྲག་ཐུགས་རྒྱུས་ཟེར་མཁན་མེད་པ་འདྲ། ངས་རྒྱལ་པོ་འབྲུག་པའི་ལོ་རྒྱུས་རེ་བྱེད་བྱེད་བཀའ་མོལ་ཞུས་ནས་ཨོ་གླང་ཆེན་ཞུ་ངས་དེ་ཨེ་ཡིན་ན་ཞེས་གསུངས་རེད་རིན་པོ་ཆེ་གིས། ཞེ་དྲག་ཞེ་དྲག་དེ་གས་རིན་པོ་ཆེ་དེ་གས་མེད་པ་འདྲ། ད་ཡ་བཀའ་བརྒྱུད་པ་དེ་ཚོ་གྲས་ཀྱི་མཚུར་ཕུ་བཀའ་བརྒྱུད་དེ་ཡིན་དེ་མགོན་པོ་བེར་ནག་ཟེར་དེ་ཡང་ཞིབ་ཞིབ་བརྩི་དགོས་རེད། བྱས་ཙང་མགོན་པོ་བེར་སྐུ་མདོག་ནག་པོ་ཡིན་དུས་ཙང་ནས་ཤམ་མདོག་ནག་པོ་གོན་དགོས་རེད་བྱས་པ་རེད། ད་བཅོམ་ལྡན་འདས་ཀྱི་འདུལ་བའི་ནང་ལ་ཡ་ང་ཚོ་རུང་མཐུན་གྱི་ཁ་དོག་ཅིག་ཡོད་རེད་དེ། དེ་ལས་ཀྱང་མགོན་པོ་བེར་གྱི་མདོག་ནག་པོ་དེ་རྩ་ཆེ་བརྩི་དགོས་རེད། ད་ག་དེ་བཞིན་ང་རང་ཚོ་བོད་ཀྱི་བླ་མ་གོང་མ་མང་པོ་ཅིག་དེ་ལྕང་སྐྱ་ཧུ་ཐོག་ཐུ་ཡོད་རེད། ཕལ་ཆེར་ལྕང་སྐྱ་ཧུ་ཐོག་ཐུ་དང་ཀུན་ལེགས་ཧུ་ཐོག་ཐུ་དང་དེ་ཚོའི་གྲས་ཀྱིས་རྒྱ་ནག་གོང་མས་དྲག་ཕྲུག་ཟེར་ཡ་ར་བོ་ཕུ་ཐུང་ར་བོ་ཅིག་དར་ཀོ་ཚ་ཟེར་རེ་སྤྲད་དུས་ཙང་ནས་བཅོམ་ལྡན་འདས་ཀྱིས་ཁ་ཚ་ཕུ་ཚ་ཅིག་གོན་ན་འགྲིག་གི་མ་རེད་གསུང་གི་གསུང་གི་ལས་རྒྱ་ནག་གོང་མས་དར་ཀོ་ཚ་སྤྲད་ན་འདི་དཔེ་གོན་རྐྱང་རེད། ཨ་མོ། བཅོམ་ལྡན་འདས་ལས་རྒྱ་ནག་གོང་མ་རྩ་ཆེ་ཆེ་བྱེད་འདུག་བ། དེ་ཚོ་བོད་པའི་ཞབས་འདྲེན་རེད་ཤག་བོད་པའི་ཞབས་འདྲེན་རེད་དངོས་གནས་རང་། བྱས་བྱས། ད་དེ་འདྲ་རེད། དེ། ཨོ་ཅི་ད་དེ་འདྲ་ཡིན་དུས། རི་བོ་དགེ་ལུགས་པའི་ད་ཅིག་བླ་མ་ཡི་དམ་ཆོས་སྲུང་ག་རེ་ཡིན་ནའི། ཕྱི་ནང་སུ་ལ་ཡིན་ནའི་ངོམ་ཆོག་ག་ཅིག་ད་སྤོབས་པ་ཆེ། གདེང་གི་གདེང་ག་ཚོད་ད་ཕ་གི་གདེང་དང་ལྡན་པའི་ཐོག་ནས་ཁོ་ད་བསྟན་ཡག་ཅིག་དགོས་ཀྱི་རེད་མ་གཏོགས་ལྐོག་ལྐོག་སུད་སུད་བྱས་བྱུང་ན་ཡག་རྟགས་རང་མ་རེད་པ། ད་དེ་ཡིན་ད་དེ་ངས་ད་ཞུ་ག་ཟིག་མི་འདུག་ད་དེ།